ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཆེས་གུས་བཀུར་ཞུ་ཡུལ་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་ཡིན་པས། ཨ་རིའི་ནང་ཆིབས་བསྒྱུར་ནམ་ཞིག་བསྐྱངས་ཡང་དགའ་བསུ་ཞུ་རྒྱུ་ཡིན་པ་གསུངས་བྱུང་། མདོ་ཁམས་འཇང་དགུན་ཆོས་ཆེན་མོ་སེར་ཤུལ་རྫོང་གི་རྫ་བུམ་དགོན་དུ་སྐོང་ཚོགས་ཞུ་བཞིན་ཡོད་ནའང་། དྲག་ཆས་དམག་མིས་ལྟ་སྲུང་ནན་པོའི་འོག་ཞིབ་བཤེར་སོགས་དམ་དྲག་ཆེན་པོ་བྱེད་བཞིན་ཡོད་འདུག། ཁེ་ན་ཌའི་ནང་གནས་བཞུགས་ཉི་མ་རྡོ་རྗེ་ལགས་Order of Canada་ཞེས་ཁེ་ན་ཌའི་སྤྱི་དམངས་ཀྱི་གཟེངས་རྟགས་གྲགས་ཆེ་ཤོས་གྲས་བཞེས་མཁན་གྱི་ཁོངས་སུ་མིང་འདོན་ཞུས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་5་པའི་ཚེས་21་དང་ཕྱི་ལོ་2024་ཟླ་བ་6་པའི་ཚེས་27་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་ཆེས་གུས་བཀུར་ཞུ་ཡུལ་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་ཡིན་པས། ཨ་རིའི་ནང་ནམ་ཞིག་ཆིབས་བསྒྱུར་བསྐྱངས་ཡང་དགའ་བསུ་ཞུ་གི་ཡོད་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་གསལ་བཤད་གནང་བྱུང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནས་སུད་སི་གྲོང་ཁྱེར་ཛུ་རིག་བརྒྱུད་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཕྱི་ཟླ་6་པའི་ཚེས་23་ཉིན་སྐུའི་ཞབས་པུས་ཀྱི་འཕྲོད་བཞེས་སྨན་བཅོས་ཆེད་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཨ་རིའི་མངའ་སྡེ་མང་པོ་ཞིག་དང་ཁེ་ན་ཌ་བཅས་ནས་བོད་མི་སྟོང་ཕྲག་མང་པོ་དགའ་བསུའི་ཆེད་འདུ་འཛོམས་ཞུས་ཡོད་པ་མ་ཟད། སོག་པོ་དང་རྒྱ་གར་བ། ཧི་མ་ལ་ཡའི་མི་རིགས་བཅས་དང་དད་ལྡན་པ་ཧ་ཅང་མང་པོ་ཞིག་ཀྱང་ཕེབས་བསུར་བཅར་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཡིག་ཐོག་གསལ་བཤད་གནང་བའི་ནང་། ཨ་མི་རི་ཀའི་གཞུང་གི་དཔོན་རིགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུས་གུས་བཀུར་ཆེན་པོ་ཞུ་ཡུལ་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་དང་རྒྱུན་རིང་ནས་མཇལ་འཕྲད་ཞུ་རྒྱུའི་ལམ་སྲོལ་ཞིག་ཡོད་པར་འགྲེལ་བརྗོད་གནང་བ་དང་སྦྲགས། ད་ལྟའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་སྐབས་མཇལ་འཕྲད་ཞུ་མིན་གསལ་བཤད་གང་ཡང་གནང་མ་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀར་སྐུའི་འཕྲོད་བཞེས་སླད་ཆིབས་བསྒྱུར་མཛད་པ་ལྟར། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་སྨན་བཅོས་འཕྲོད་བཞེས་ལམ་ལྷོང་ཡོང་ཕྱིར། ཚོགས་པ་དང་སྒྲིག་འཛུགས། མི་སྒེར་སོ་སོའི་ངོས་ནས་སངས་རྒྱས་སྨན་བླའི་གཟུངས་སྔགས་གསོག་སྒྲུབ་ཀྱིས་མཚོན་པའི་ཞབས་རིམ་རྒྱ་ཆེ་སྒྲུབ་བཞིན་ཡོད་འདུག། དཔེར་ན། རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་ཁུལ་དུ་གནས་སྡོད་བོད་མི་ཚོས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་དུ་ཞབས་རིམ་གསོག་སྒྲུབ་ཞུ་བཞིན་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། གནས་ཆུང་ཆེན་པོ་གི་བཀའ་ལུང་ཕེབས་པ་གཞིར་བཟུང་གིས་རྒྱལ་བ་རིན་པོ་ཆེ་གིས་ད་ནས་སྨན་བཅོས་ཀྱི་ཆེད་དུ་ཅིག་གི་སྐུའི་གི་ཞབས་རིམ་སྒྲུབ་དགོས་ཡ་དེ་ཅིག་གི་གནད་འགག་ཆེན་པོ་དང་གལ་ཆེན་པོ་འདུག་རྩིས་བྱས་ནས་ད་རིང་ང་ཚོ་སྒང་ཏོག་ལ་ཡ་གནད་ཡོད་ཚོགས་པ་དྲུག་རེད། ས་གནས་འགོ་འཛིན་རེད། དེ་བཞིན་གྱི་ས་གནས་འཐུས་ཚོགས། ཡང་སྒང་ཏོག་གནད་ཡོད་དགོན་སྡེ་ཁག་གི་དགེ་འདུན་པ་ཚང་མ་འདུག་ཕེབས་བྱས་ནས་ད་རིང་ང་ཚོ་ཚང་མ་དེ་སྐུའི་གི་ལྷ་ས་གི་གཙོ་བོ་ཉིན་མོ་དེ་འདུག་ཟིན་བྱས་ནས་ང་ཚོ་ཞབས་རིམ་དེ་འདུག་སྒྲུབ་བཞིན་པ་ཡོད་ལབ་ནས་ཞུ་ཡ་ཡིན། སྤྱིར་འབྲས་ལྗོངས་ཁུལ་དུ་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་གི་ནང་ལོ་ལྟར་འཛམ་གླིང་ཞི་བདེ་དང་ཡང་སྒོས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་དུ་ཞབས་རིམ་སྣེ་མང་ཞིག་གསོག་སྒྲུབ་ཞུ་དང་ཞུ་བཞིན་ཡོད་པ་དང་། ལྷག་པར་དུ་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཞབས་པུས་བརྟག་དཔྱད་དང་སྨན་བཅོས་སོགས་ཀྱི་ཐད་ཆིབས་ཐོན་མཛད་ཡོད་པར་བརྟེན། སྒང་ཏོག་ནང་གི་རིས་མེད་དགོན་སྡེ་ཁག་གི་དགེ་འདུན་པ་དང་ས་གནས་མང་ཚོགས་400་ལྷག་འདུ་འཛོམས་ཀྱིས་སྨན་བླའི་གཟུངས་སྔགས། ཕྱོགས་བཅུའི་མུན་སེལ། རྒྱལ་བའི་མཚན་སྔགས། མ་ཎི་དང་སྒྲོལ་མ་སོགས་གསོག་སྒྲུབ་ཞུ་བཞིན་ཡོད་པ་རེད་འདུག། ཡང་ད་རེས་ཀྱི་ཞབས་རིམ་ཐོག་མཉམ་ཞུགས་གནང་མཁན་རང་ལོ་70་སོན་པ་ཨ་མ་གཡང་འཛོམས་ལགས་དང་ཨ་མ་པད་མ་ལགས་རྣམ་གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཞབས་པུས་ཀྱི་སྨན་བཅོས་གང་ལེགས་དང་ལམ་ལྷོང་ལྡན་པ་ཞིག་ཡོང་བའི་ཆེད་དུ་སྨོན་འདུན་འདི་ལྟར་ཞུས་གནང་གི་འདུག། རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ལ་བར་ཆད་མ་གཏོགས། སྐུ་ཚེ་ཁྲི་ཕྲག་ཞབས་པད་བརྟན་གྱུར་ཅིག། སངས་རྒྱས་ཀྱི་བསྟན་པ་དར་ར། དགེ་འདུན་གྱི་དབེན་པ་ཐོབ་པ་ཤོག། འཛམ་བུ་གླིང་ལ་སྐྱིད་པའི་ཉི་མ་ཤར་ར་ཤོག། མི་ནད་དང་ཕྱུགས་ནད་མ་གཏོགས། དམག་འཁྲུག་དང་མུ་གེ་མ་གཏོགས། བོད་རང་དབང་རང་བཙན་མྱུར་དུ་དང་མྱུར་དུ་འགྲུབ་པར་ཤོག། སྐུ་མདུན་ལ་ཚེ་རིང་པོ་ཡོང་བར་ཤོག། སོ་མའི་ཚོས་པ་དེ་ལ་ཡག་པོ་འཛུལ་བར་ཤོག། ང་རང་རྨི་ལམ་བཏབ་ཚད་ཐམས་ཅད་མྱུར་དུ་དང་མྱུར་དུ་འགྲུབ་པར་ཤོག། འཕགས་པ་སྤྱན་རས་གཟིགས་མཁྱེན་ནོ། ད་ཁོང་གི་སྐུ་གཟུགས་དེ་ཡག་པོ་ཅིག་ཡོང་བ་ཤོག། སྨོན་ལམ་ད་སྨོན་ལམ་ཡག་པོ་རྒྱག་གི་ཡོད། ད་རུང་ཡིན་ནའི་རྒྱག་ཡས་ཡིན། སྤྱན་རས་གཟིགས་ཀྱིས་ཁོ་རང་ཡག་པོ་སྲིད་སང་སང་ཡོང་བ་ཤོག་ལ། ད་ཉི་མ་དེ་རིང་ནས་བཟུང་སྲིད་སང་སང་ཁོང་གི་ཞབས་ཀྱི་ཁ་ཐུག་གནང་ནས་གཙང་པོ་ཡག་པོ་ཡོང་བ་ཤོག། ད་སྨོན་ལམ་དེ་ཡིན། ཡང་སྒང་ཏོག་གནས་སྡོད་ཀུན་བཟང་མཚོ་མོ་དང་རང་ལོ་80་སོན་པ་ཕ་བསོད་ནམས་ནོར་རྒྱས་ལགས་ཀྱིས་ཀྱང་གོང་ས་མཆོག་གི་སྐུའི་ཞབས་པུས་ཀྱི་སྨན་བཅོས་གང་ལེགས་ཡོང་བ་དང་ཁོང་མགྱོགས་མྱུར་རྒྱ་གར་དུ་ཕེབས་ཐུབ་པའི་སྨོན་འདུན་ཞུ་བཞིན་འདུག། ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་ད་ལྟ་ཕྱི་རྒྱལ་ལ་འདི་ནས་ཞབས་འདི་ཆེད་དུ་ཕེབས་ཡོད་འདུག་ཨ་ནི་ཁོང་གི་ཨ་ནི་ཞབས་དེ་ཨ་ནི་དཔེ་ཡག་པོ་ཡོང་བ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་མྱུར་དུ་ཨ་ནི་རྒྱ་གར་ནང་ལ་ཕེབས་ཐུབ་པའི་གི་ཨ་ནི་འདི་ཞུ་ཡ་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་དཀའ་ངལ་དང་གང་མ་འཕྲད་རོགས་བྱེད། རང་ངོས་ངོས་ནས་ཨ་ནི་སྨོན་ལམ་འདི་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་ཨ་རི་ལ་ཡང་ད་སྨན་བཅོས་ལ་ཆིབས་བསྒྱུར་གནང་བ་ད་དེ་སྐུ་གཟུགས་མགྱོགས་པ་མྱུར་དུ་དྲག་པའི་ཚང་མ་ནས་སྨོན་ལམ་རྒྱབ་ཞུ་ཟེར། བོད་པ་ཚང་མ་ནས་དེ་ཞབས་རིམ་ནི་ཚང་མ་ནས་ཁ་ཡོང་ཡོང་ཞུས། ད་སྨོན་ལམ་ཡང་སེ་ཡང་ཞུ་རྒྱབ་ཞུ་ཟེར། བོད་པ་ཚང་མ་ནས་དེ་ཁོང་སྐུ་ཚེ་ཞབས་པད་བརྟན་ན་དེ་བོད་ལ་ཉི་མ་ཅིག་ཤར་གྱི་དེ། དེ་བཞིན་སྒང་ཏོག་ས་གནས་བུད་མེད་ཚོགས་ཟུར་སྒྲོལ་མ་ཚེ་རིང་ལགས་ཀྱིས་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཁོང་གི་ཞབས་པུས་ཀྱི་སྨན་བཅོས་བཟང་པོ་ཞིག་ཡོང་བའི་བོད་མི་ས་ཡ་དྲུག་གིས་སྨོན་འདུན་ཞུ་བཞིན་ཡོད་པ་ཁོང་ནས་གསུངས་དོན། བོད་ནས་ཚུར་ཆིབས་བསྒྱུར་གནང་པ་ནང་བཞིན་གྱི་ཨ་ནི་ཞབས་པུས་དེ་ཡག་པོ་ཅིག་རྦད་དེ་སྨན་བཅོས་ཡག་བཟང་པོ་ཡག་པོ་ཅིག་ཡོང་ཡ་གི་ང་ཚོ་བོད་མི་ས་ཡ་དྲུག་གིས་ཨ་ནི་སྨོན་འདུན་ཞུ་གི་ཡོད། ཨ་ནི་ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པར་ཤོག་ཟེར་ནས་སྨོན་འདུན་ཡང་ནས་ཡང་དུ་ཞུས་ནས། ཨ་ནི་སྨན་བླའི་གཟུངས་སྔགས་དང་སྒྲོལ་མའི་གཟུངས་སྔགས་ད་ག་ནང་བཞིན་གྱི་རྒྱལ་བའི་གཟུངས་སྔགས་ཚང་མ་མི་མང་ཚང་མ་གི་ཨ་ནི་སེམས་པ་ལ་དྲན་པ་ནང་བཞིན་གྱི་འགྲུབ་པར་ཤོག་བོད་རང་བཙན་མྱུར་དུ་ཐོབ་པར་ཤོག་ཟེར་སྨོན་འདུན་ཞུ་གི་ཡོད། དེ་བཞིན་རྒྱ་གར་བྱང་ཤར་ཀ་བློན་སྦུག་རྡོ་རྗེ་གླིང་ར་ཝང་ལ་སུ་ན་དྲ་དང་ས་ལུ་སྒར་རྟེན་གཞི་བྱས་པའི་འཕགས་ཡུལ་ཨེ་ཝམ་བཙུན་དགོན་བཅས་སུ་ད་རིང་སྐུའི་བླ་གཟའ་ཉིན་མོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ལམ་ལྷོང་ཡོང་བ་དང་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཆེད་དུ་ཞབས་རིམ་གསོག་སྒྲུབ་ཞུས་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ལོ་2024ཟླ་བ་6 པའི་ཚེས་19ནས་བཟུང་བདུན་ཕྲག་གཅིག་རིང་སེར་ཤུལ་རྫོང་རྫ་བུམ་རྙིང་དགོན་དགེ་ལྡན་མདོ་སྔགས་བཤད་སྒྲུབ་ཆོས་ཀྱི་གླིང་དུ་འདི་ལོའི་མདོ་ཁམས་འཇང་དགུན་ཆོས་ཆེན་མོ་དེ་འཚོགས་བཞིན་ཡོད་འདུག་སྔ་ལོ་དང་མི་འདྲ་བར་འདི་ལོ་ས་གནས་རྒྱ་ནག་དབང་འཛིན་པ་ཚོས་འཇང་དགུན་ཆོས་ཆེན་མོ་འཚོགས་ཆོག་པའི་ཆོག་མཆན་སྤྲད་ཡོད་ན་ཡང་། དྲག་ཆས་དམག་མིས་སྐོར་སྲུང་དང་མི་མང་ཆོས་ཞུ་བ་ཚོར་བཀག་འགོག་ཞིབ་བཤེར་དང་ཚོད་འཛིན་སོགས་ཀྱི་འོག་ནས་འཚོགས་དགོས་བྱུང་འདུག་དེ་ཡང་མིང་བརྗོད་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་པར་གཞིགས་ན། སྔ་ལོ་2023ལོར་འཇང་དགུན་ཆོས་འབུམ་རྙིང་དགོན་དུ་འཚོགས་རྒྱུ་གྲ་སྒྲིག་ཟིན་ན་ཡང་། ཉིན་གཅིག་གི་སྔོན་རྒྱ་ནག་གཞུང་གིས་དེ་ལྟར་འཚོགས་མི་ཆོག་པ་བཟོས་ཡོད་པ་རེད། འདི་ལོའི་མདོ་ཁམས་འཇང་དགུན་ཆོས་སུ་བོད་ཀྱི་ས་ཁུལ་གང་སའི་དགོན་པ་འདྲ་མིན་ནས་དགེ་འདུན་པ་ཞལ་གྲངས་3200ཙམ་མཉམ་ཞུགས་གནང་བཞིན་ཡོད་འདུག་འཇང་དགུན་ཆོས་ཞེས་པ་དེ་ནི་དེ་སྔོན་བོད་དུ་གདན་ས་ཁག་གི་ཚད་མའི་གཞུང་ལ་དམིགས་བཀར་རྩོད་པ་དང་སློབ་གཉེར་གནང་བའི་འདུ་འཛོམས་གལ་ཆེ་ཞིག་ཡིན་ཞིང་། རྒྱ་གར་ནང་དུས་ད་ལྟ་ཡང་ལོ་ལྟར་ཆག་མེད་ཀྱི་ཐོག་ནས་འདུ་འཛོམས་དེ་ཞུ་བཞིན་ཡོད་པ་རེད། བོད་ནང་ཕྱིས་སུ་མདོ་སྟོད་སྨད་ཁུལ་གྱི་དགོན་པ་ཆེ་གྲས་རེས་མོས་ཀྱིས་འཇང་དགུན་ཆོས་འཚོགས་བཞིན་ཡོད་ཀྱང་། སྐབས་རེ་རྒྱ་ནག་གཞུང་གི་དམ་དྲག་འོག་དེ་ལྟར་འཚོགས་རྒྱུར་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་རེད། ཁ་ན་ཌའི་ནང་བོད་མི་འཛུགས་སྐྲུན་བཟོ་ལས་ཇུས་འགོད་པ་ཉི་མ་རྡོ་རྗེ་ལགས་འདི་ལོའི་Order of Canada་ཞེས་པ་ཁ་ན་ཌའི་ནང་སྤྱི་ཚོགས་ཀྱི་གཟེངས་སུ་ཐོན་པའི་ཞབས་ཞུ་སྒྲུབ་མཁན་རིགས་ལ་ཆེ་བསྟོད་ངོས་འཛིན་གྱི་བྱ་དགའ་བཞེས་མཁན་གྲས་སུ་མིང་འདོན་ཞུས་འདུག་འདི་ནི་ཁོང་གིས་ད་བར་ཁ་ན་ཌའི་ནང་བོད་མི་གཞིས་སྤོས་བྱེད་མཁན་ཚོར་རོགས་འདེགས་དང་། དེ་བཞིན་ཁ་ན་ཌའི་ནང་སྤྱི་དམངས་ཀྱི་ཞབས་ཞུ་སྒྲུབ་པར་ངོས་འཛིན་ཐོབ་པ་ཞིག་ཡིན་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། Order of Canada་ཞེས་བྱས་ཁ་ན་ཌ་ནང་ལོགས་ལ་སྤྱི་ཚོགས་ཞབས་ཞུ་སྒྲུབ་མཁན་ཚོ་ལ་ཆེ་བསྟོད་ཞུ་བའི་རྒྱལ་སྤྱིའི་སྤྱི་དམངས་ཀྱི་གཟེངས་རྟགས་ཆེ་ཤོས་ཤིག་ཡིན་ཞིང་། ཕྱི་ལོ་2024ཟླ་བ་6པའི་ཚེས་པ་27ཉིན་མོ་འདི་ལ་ཉི་མ་རྡོ་རྗེ་ལགས་སུ་ཆེ་བསྟོད་གཟེངས་རྟགས་འདི་ཕུལ་རྒྱུའི་གཏན་འཁེལ་བྱུང་ཡོད་པ་རེད་འདུག་ཁོང་ལ་ཆ་མཚོན་པ་རེ་ཞིག་ཡིན་ན། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ནས་བོད་མི་གཞིས་སྤོས་1000ཞིག་ཁ་ན་ཌ་ས་གནས་སུ་གནས་སྤོས་ཞུ་བའི་ལས་གཞི་འདིའི་ནང་ལོགས་ལ་འགན་འཁུར་བཞེས་མཁན་གཙོ་བོ་ཅིག་རེད་ཤག་ད་ལྟའི་recognition འདྲ་བོ་ཅིག་བྱུང་བ་ཡིན་ན་ག་རེ་ཕན་ཐོགས་ཟེར་དུས་ཙམ་པ་བྱུང་ན། གཅིག་གིས་མ་འོངས་པའི་བོད་རིགས་གཞོན་སྐྱེས་ཚོ་རེད། གཞན་དག་ཚོ་ལ་ཡིན་ནའི་གཅིག་གིས་མིག་དཔེ་ལྟ་ས་ཞིག་ནས་རེད། གཅིག་གིས་དེ་འདྲ་ཞིག་འདུག་ཟེར་ཡས་ཅིག་ཡོང་གི་རེད་བ། དེ་ད་འདི་སྒང་དོ་སྣང་བྱེད་ཆེད་ལས་ག་རེ་ག་རེ་བྱེད་ཡས་འདུག་སོ་སོ་སོའི་ངང་ནས་ག་འདྲ་ཞིག་ཞབས་ཞུ་ཐུབ་རོགས་ཟེར་ཅིག་འོ་འདི་འདྲ་ཞིག་ཕན་ཐོགས་ཡོང་ས་རེད་བ། འདི་མིན་པའི་གི་སྤྱི་ཚོགས་ནང་ལོགས་ལ་དེ་ཡང་བོད་པའི་གི་ཡང་གནས་ཚུལ་ཟེར་ནས་བོད་པའི་རེད་ཟེར་ཡས་ཅིག་ཡང་མིང་གི་སྒོ་ནས་ཐོན་བསྡད་ཀྱི་རེད་བ། དེ་འདྲ་ཞིག་ཉི་མ་རྡོ་རྗེ་ལགས་ཀྱིས་བོད་མིའི་1000གཞིས་སྤོས་ལས་གཞིའི་སྐབས་སུ་གཞིས་སྤོ་བ་རྣམས་ཁ་ན་ཌའི་གཞུང་དང་སྤྱི་ཚོགས་ཀྱི་རོགས་དངུལ་ཁོ་ནར་བརྟེན་མི་དགོས་པ་ཞིག་ཡོང་ཐབས་སུ། བོད་མི་གཞིས་སྤོ་གནང་མཁན་ཚོ་མི་རེ་ནས་གནས་སྤོའི་འགྲོ་གྲོན་ཆེད་ཁ་ན་ཌའི་སྒོར་600ལས་མི་དགོས་པའི་འཆར་འགོད་བཟོ་འགོད་གནང་སྟེ། ཁ་ན་ཌར་འབྱོར་མཚམས་ཟླ་བ་3གྱི་ནང་ཚུད་རང་ཁ་རང་གསོ་ཐུབ་པ་ཞིག་འཆར་འགོད་ལག་བསྟར་གྱིས་གྲུབ་འབྲས་གཡུར་དུ་ཟ་བ་ཞིག་ཐོན་ཡོད་པ་རེད། ཁ་ན་ཌར་གཞིས་སྤོས་ལས་འཆར་འདིའི་འོག་ནས་ཨལ་བར་ཊ་མངའ་སྡེའི་ནང་འབྱོར་བའི་ཁོངས་སུ་རྒྱལ་ཡོངས་ཁྲིམས་རྩོད་པའི་སློབ་ཐོན་པ་བོད་མི་ཐོག་མ་དེ་བྱུང་ཡོད་པ་དང་། ཁྱིམ་གཞིས་གསར་པ་བསྐྲུན་པ། བོད་དོན་ཐད་ལས་འགུལ་སྤེལ་མཁན་ཡང་མང་དག་ཅིག་གོ་ཐོན་བྱུང་ཡོད་པ་རེད། ཨ་རུ་ན་ཅལ་ལེན་དགོས་ཡ་དེ་སྐུ་མདུན་གྱི་ཐུགས་ལ་ཡོད་པ་ཅིག་རེད། མ་འོངས་པའི་ང་ཚོའི་གི་བོད་རིགས་སྤུན་ཟླ་ཚོ་ཕར་ཚུར་ཕན་ཚུན་གྱི་གཞན་ལ་ཕན་ཐོགས་དང་ལས་ཀ་བྱེད་དེ་ཅིག་ཡར་རྒྱས་འགྲོ་མི་ཡོང་བསམ་པའི་རེ་བ་ཅིག་ཕྱིན་པ་རེད་བ། མ་གཏོགས་གཞན་དག་ཁོ་ཚོའི་འཚོ་བ་ཆེད་དུ་ང་ལས་འགན་ཁྱེར་མེད། ཁོ་ཚོའི་ཆེད་དུ་རེད་བ། ང་འདིའི་ཆེད་དུ་ང་འགན་ཁྱེར་ལྷག་ཁྱེར་དམིགས་བསལ་ཁྱེར་མེད་རེད་བ། ཁོ་རང་འཚོ་བ་ཡར་རྒྱས་དང་ནང་མི་གཅིག་གཉིས་ཅིག་ཚུར་ཕྱི་རྒྱལ་འཐེན་ཐུབ་ཡས་འདི་ང་ལས་འགན་ཁྱེར་མེད། འདིའི་ཆེད་དུ་ང་དཀའ་ལས་ཁྱེར་རྒྱག་དགོས་ཡས་ཁྱེར་མེད་རེད་བ། ཡིན་ནའི་འདི་རྩ་དོན་ཆེད་དུ་ཕན་ཐོགས་ན་བསམ་གྱི་རེད། ཁོང་གིས་དང་བླངས་ཞབས་ཞུ་བསྒྲུབ་རྒྱུ་ནི་ཆེ་ས་ནས་སྤྱི་ཚོགས་ཡོངས་ལ་ཁེ་ཕན་སྒྲུབ་པའི་ལས་དོན་ཞིག་དང་། དཀའ་ངལ་ཡོད་པའི་མི་མང་རེ་རེ་ལ་ངལ་སེལ་སྲུང་སྐྱོབ་བྱེད་པའི་ལས་འགན་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་ཡོད་པར་ངོས་འཛིན་གནང་གི་འདུག་ཉི་མ་རྡོ་རྗེ་ལགས་ཀྱིས་སྤྱི་ཚོགས་སྣེ་ཁྲིད་ཀྱི་ལས་དོན་གནང་རྒྱུ་དེ་ལོ་ངོ་38ཀྱི་གོང་1986ལོར་ཁལ་ཀ་རིའི་མཐོ་སློབ་འགྲིམ་པའི་སྐབས་སུ་འགོ་འཛུགས་གནང་ཡོད་ཅིང་། སྐབས་དེར་སློབ་གྲྭ་ནས་ལོ་གཅིག་རིང་བར་གསེང་ཞུས་ཏེ། ཟླ་བ་6རིང་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་དང་། ཟླ་བ་1རིང་ལོན་ཌོན། དེ་ནས་སུད་སི་ཛུ་རིག་དང་རྡ་རམ་ས་ལ་བཅས་སུ་ཟླ་བ་9འི་རིང་སྐུ་ཚབ་དོན་གཅོད་ཁང་དང་དགའ་ལྡན་ཕོ་བྲང་གི་ཡིག་ཚང་བཅས་སུ་ཞབས་ཞུ་བསྒྲུབས་ཤིང་། སྐབས་དེ་དུས་ཁོང་ལ་སློབ་སྟོན་གནང་མཁན་ཡག་པོ་བྱུང་བ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཐོན་སྐྱེད་ཉུང་ཉུང་དེ་འདྲ་ཅིག་ཡོད་པའི་ཐོན་སྐྱེད་དཔེ་དཀོན་པོ་རེད་རེད་བ། དཔེར་ན་འདི་ཨིང་ལན་དོན་གཅོད་བྱེད་དུས་ཙམ་པ་ལས་ཁུངས་ཆུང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 ་ཞིག་མ་ཞིག་ཡོད་མ་རེད་དེ་རེད་བ། དེ་འདྲའི་ཡིན་པའི་སྐབས་དེ་ཕྱག་ལས་གནང་བྱས་སྐུ་ལས་བསྐྱོན་ཡོད་རེད་མང་པོ་ཅིག་དེ་འདྲའི་ཕྱིན་ནས་ད་གང་ལྟར་ལས་ཀའི་གྲུབ་པ་མཐོང་བསྡད་རེད། དེ་བཞིན་1987ལོར་ཁོང་བོད་ནང་གནས་སྐོར་དུ་ཕྱིན་པའི་རྗེས། བོད་ནང་གི་བོད་མི་སྙིང་སྟོབས་ཅན་མང་པོ་ཐུག་པས། ཁོང་སྒེར་གྱི་མི་ཚེའི་ནང་སེམས་འགུལ་ཤུགས་ཆེ་ཐེབས་ཤིང་། མི་ཚེའི་ཁ་ཕྱོགས་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་ངོ་སྤྲོད་གནང་བྱུང་། བོད་ཟེར་དེ་དང་བོད་རིགས་ཟེར་དེ་མ་བརྗེད་ཆེད་དུ། འདི་ངས་ག་དུས་ཡིན་ནའི་ག་ལྟར་མི་ཚེ་ནང་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། ག་དུས་ནས་བོད་པ་ཡིན་ཟེར་ཟིན་པ་མིང་ཡག་པོ་ཞིག་མ་གཏོགས་ཅིག་མིང་ངན་མ་བྱས་ཅིག་གཞན་དག་གས་མ་རེད། བོད་ནང་ལོགས་བཙན་ལྷག་དེ་ངས་བོད་མི་ཚོའི་བསམ་བློ་ཞིག་བཏང་བྱས་རེད་བ། བོད་ནང་དཀའ་ངལ་ག་འདྲ་བྱུང་ཁོང་ཚོས་ག་འདྲ་བྱུང་། ཉི་མ་རྡོ་རྗེ་ལགས་ལ་མཚོན་ན། ཕྱི་ལོ་1981ལོར་བཙན་བྱོལ་རྒྱ་གར་ནས་ཁ་ན་ཌའི་གྲོང་ཁྱེར་ཁལ་ཀ་རི་ནང་གནས་སྤོས་བྱས་རྗེས། ཁལ་ཀ་རི་མཐོ་སློབ་ནས་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོའི་འགན་འཁུར་བཞེས་མྱོང་བ་དང་། རྫས་འགྱུར་བཟོ་སྐྲུན་གྱི་ཚན་རིག་སློབ་མཐར་ཕྱིན་རྗེས། ING-IT Engineering Services་ཞེས་དུས་ཡུན་ཐུང་ངུའི་རིང་བཟོ་ལས་འཆར་འགོད་པ་ཚོར་སྦྱོང་བརྡར་གནང་བའི་བཟོ་ལས་ལས་ཁུངས་ཤིག་བཙུགས་ཡོད་འདུག་དེ་བཞིན་ཁོང་ལ་བཟོ་བཀོད་འགྲན་བསྡུར་ཁྲོད་གཟེངས་རྟགས་ཁག་ཅིག་ཐོབ་མྱོང་ཡོད་པ་དང་། Canada Peace Medal་ཞེས་ཁ་ན་ཌའི་ཞི་བདེའི་རྟགས་མ། Calgary Freedom of Expression Award་ཞེས་སྨྲ་བརྗོད་རང་དབང་གི་བྱ་དགའ་བཅས་ཐོབ་ཡོད་འདུག་མ་ཟད་2018ལོར་ཁ་ན་ཌའི་ཨལ་བར་ཊ་མངའ་ཁུལ་གྱི་བཟོ་རིག་འཛུགས་སྐྲུན་འཆར་འགོད་དང་ས་ཁམས་ཚན་རིག་པའི་སྡེ་ཚོགས་ཀྱི་ཚོགས་གཙོ་99པར་འདེམས་བསྐོས་བྱུང་བ་བཅས་ཁོང་གི་མི་ཚེའི་ནང་ཆེ་མཐོང་ཤུགས་ཆེ་བྱུང་བའི་ཁ་ན་ཌའི་ནང་གི་བོད་མི་ཞིག་ཡིན་པ་རེད། ཨ་རི་རྒྱལ་ས་ཝ་ཤིང་ཊོན་ནས་བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་རྩོམ་སྒྲིག་འགན་འཛིན་བཀྲ་ཤིས་དབང་ཕྱུག་ལགས། ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ཡིན། སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་འདི་ལོ་སླར་ཡང་ར་ཤི་ཡའི་མངའ་ཁུལ་ནང་ཆེད་ཕེབས་ཀྱིས་ཆོས་ཕྱོགས་ཀྱི་མཛད་འཕྲིན་མང་དག་ཞིག་གནང་འདུག་པར་མ་ཟད། ས་ཁུལ་གྱི་མང་ཚོགས་ཁག་ལ་མཇལ་ཁ་དང་བཀའ་སློབ། དེ་བཞིན་གནད་ཡོད་མི་སྣ་སོགས་དང་མཇལ་འཕྲད་གནང་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨུ་རུ་སུའི་ནང་གི་སོག་རིགས་གཙོས་པ་གི་དད་ལྡན་ཆོས་ཞུ་བ་ཚོས་གསོལ་འདེབས་ཞུ་དོན་བཞིན། ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་སྤྱི་ཟླ་6པ་གི་ཚེས་པ་12ནས་17གི་བར། ཨུ་རུ་སུའི་རྒྱལ་ས་མོ་སི་ཁོ་གི་ནང་ཞབས་འཁོད་ཀྱིས་མོ་སི་ཁོ་གི་ནང་བཅའ་སྡོད་རྒྱ་གར་གཞུང་ཚབ་ཆེན་མོ་ལ་མཇལ་འཕྲད་བཀའ་མོལ་གནང་བ་དང་མཚུངས། ཨུ་རུ་སུའི་དད་ལྡན་པ་ཚོར་ལམ་གཙོ་རྣམ་གསུམ་དང་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་བཀའ་ཆོས། ཡང་སྤྱན་རས་གཟིགས་དང་སྒྲོལ་ལྗང་གི་བཀའ་དབང་དང་བྱང་ཆུབ་ལམ་རིམ་གྱི་དམར་ཁྲིད་འཇམ་དཔལ་ཞལ་ལུང་གི་སྙིང་པོ་བསྡུས་པ་གི་ཁྲིད་ལུང་། སྒྲོལ་དཀར་གྱི་ཚེ་དབང་སོགས་སྩལ་ཡོད་པ་གི་མུར། རིན་པོ་ཆེ་མཆོག་ཨུ་རུ་སུ་གི་རྒྱལ་ས་རྙིང་བ་སན་ཕི་ཏེར་སི་སྦུར་གི་དང་ཨུ་རུ་སུའི་མངའ་ཁོངས་ཀྱི་སོག་རིགས་གནས་སྡོད་ཁལ་མིག་དང་ཐོ་བ་བུ་རེ་ཏི་བཅས་སུ་ཆེད་ཕེབས་ཀྱིས། ཟླ་ངོ་1གི་རིང་བཞུགས་ཏེ་གསུང་ཆོས་བཀའ་སློབ་ཕེབས་པ་རྣམས་ཀྱིས། ནང་པ་ཚོའི་སེམས་ལ་ཕན་པོ་དང་གྲུབ་འབྲས་བཟང་བོ་ཐོབ་ཡོད་པར་ངོས་འཛིན་གནང་གི་ཡོད་ཅེས། རུ་སོག་དོན་གཅོད་ཏེ་ལོ་རིན་པོ་ཆེ་ལགས་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ད་ད་ལྟ་ཨུ་རུ་སུ་དང་ཡུཀ་རེན་གྱི་ད་དམག་འཁྲུག་དེ་ལངས་ནས་བཟུང་སྟེ། ཨ་ནི་ང་རང་ཚོ་གཅིག་གི་ཕྱི་ལོགས་ནས་ད་ང་ཚོའི་བླ་སྤྲུལ་དགེ་བཤེས་དེ་འདྲ་ལ་སོགས་པ་ཕེབས་ཡ་ལ་ཡ་བར་ཆད་དེ་བྱུང་བ་རེད། ཁ་ཤས་ཀྱིས་ཡང་ཅིག་ཕེབས་ཡ་ལ་དེ་འཚེར་སྣང་ཡིན་གནང་གི་ཡོད་རེད། ཡིན་ནའི་ལས་ད་ང་རང་ཚོ་ད་གཙོ་བོ་དེ་ང་ཚོ་མི་མང་ཚོ་ཅིག་སེམས་ནང་ལ་ཡ་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་ཡ་འདྲ་བོ་དང་ཅིག་སེམས་པ་མ་སྐྱིད་པ་འདྲ་བོ་དང་དེ་འདྲ་བྱུང་དུས་གང་ལ་ཡང་ཁོ་ང་རང་ཚོ་ཆོས་ཕྱོགས་ཀྱི་ད་ཅིག་ལྟ་གྲུབ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི། ནང་པ་སངས་རྒྱས་པའི་གི་ཨ་ནི་ཁོ་ཅིག་ག་རེ་ཟེར་དགོས་རེད། བསླབ་བྱ་འདྲ་བོ་དུ་མ་སོང་ན་དེ་སེམས་ལ་ཕན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་དེ་རིང་རིན་པོ་ཆེ་འདུག་སྐོར་སྐྱོད་འདུག་གནང་ཡ་དེ་ང་རང་ངོས་ནས་ད་དཔེ་མི་སྲིད་པའི་དགའ་པོ་བྱུང་སོང་། ཨུ་རུ་སུའི་མངའ་ཁོངས་སུ་སོག་རིགས་དང་ཏུར་ཀི་མི་རིགས་སུ་གཏོགས་པ་ཕ་མེས་ནས་བོད་ཀྱི་ནང་ཆོས་ལ་དད་པ་གནང་མཁན་མང་བོ་ཟིག་ཡོད་པ་གི་ཁར། རྒྱལ་ས་རྙིང་བ་སན་ཕི་ཏེར་སི་སྦུར་གི་ནང་། རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གི་མཚན་ཞབས་རྡོ་རྗེ་ཡིབ་ནས་དབུ་མཛད་དེ། ཨུ་རུ་སུའི་ཁྱབ་ཁོངས་ཀྱི་ནང་པ་ཚོས་དཔལ་འབྱོར་བསྡུ་རུབ་ཀྱིས་བཞེངས་པ་གི་བོད་བརྒྱུད་ནང་བསྟན་གྱི་དགོན་པ་སྟེ། ཐུབ་དབང་དམ་ཆོས་འབྱུང་བའི་དགོན་གྱི་ཁྲི་པ་བུདྡྷ་བླ་མ་ལགས་ནས་ཀྱང་གདན་ཞུའི་གསོལ་འདེབས་ཕུལ་དོན་ལྟར། ཀུན་བདེ་གླིང་རིན་པོ་ཆེ་མཆོག་དེ་གར་ཞབས་འཁོད་ཀྱིས་སངས་རྒྱས་སྨན་བླ་གི་རྗེས་གནང་དང་། བླ་མ་མཆོད་པ་གི་བཀའ་ཁྲིད་དང་སྐྱབས་སྡོམ་སོགས་སྩལ་ཡོད་པ་གི་སྐོར་དང་། རིང་མིན་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་སོག་ཡུལ་གྱི་ནང་ཆིབས་བསྒྱུར་གནང་འཆར་དང་། སོག་ཡུལ་གྱི་མ་དགོན་དགའ་ལྡན་ཐེག་ཆེན་གླིང་གི་མཁན་པོ་གསར་བ་རྗེ་བཙུན་རྡོ་རྗེ་ལགས་དང་ཁོང་རྣམ་གཉིས། རྒྱ་གར་དུ་དེ་སྔ་འབྲས་སྤུངས་སྒོ་མང་གྲྭ་ཚང་གི་ནང་འཛིན་གྲྭ་གཅིག་པ་ཡིན་པའི་མཇལ་འཕྲད་ཡོང་ངེས་དང་། དབང་བཀའ་ཆོས་ཀྱང་གནང་འཆར་ཡོད་པ་སོགས་རུ་སོག་དོན་གཅོད་ཏེ་ལོ་རིན་པོ་ཆེ་ལགས་ནས་འགྲེལ་བརྗོད་གནང་གི་འདུག། སྐུ་ཡི་འཁྲུངས་སྐར་འདི་ད་ལོ་སོག་པོ་ནང་ལ་ཡ་ཆེན་པོ་ཅིག་ང་ཚོ་སྲུང་བརྩི་བྱེད་ཀྱི་བསམ་བློ་ཡོད་པ་མ་ཟད་པའི་གི་ད་རེས་འཁྲུངས་སྐར་འདི་ད་ཕལ་ཆེར་དེ་འདྲའི་རྒྱས་རྒྱས་ཆེན་པོ་ཅིག་བྱས་པ་དེ་ཕལ་ཆེར་ད་ཐེངས་དང་པོ་འདྲ་བོ་ཅིག་ཆགས་འགྲོ་གི་འདུག། འདིའི་རྒྱུ་མཚན་ལ་བལྟས་བྱས་ནི་ང་ཚོ་རིན་པོ་ཆེ་ང་ཚོ་སྐུའི་འཁྲུངས་སྐར་སྐབས་ལ་ཡ་སྐུ་མགྲོན་གཙོ་བོ་ཅིག་ཡིན་པའི་ཐོག་ནས་ང་ཚོ་འདུག་མཛད་རིམ་ཅིག་འདུག་བང་བསྒྲིགས་བསྡད་ཡོད། དེ་མིན་པའི་གི་ད་ཆོས་འབྲེལ་གྱི་འབྲེལ་བ་དང་དེ་འདྲའི་གི་འདུག་མཛད་རིམ་ཅིག་འདུག་རིམ་པས་རིམ་པས་འདུག་གོ་སྒྲིག་ཞུས་གནང་གི་འདུག། ཀུན་བདེ་གླིང་རྟ་ཚག་དཔོ་ཐོག་ཐུ་སྐུ་ཕྲེང་དང་པོ་ནི་དགེ་ལྡན་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་བ་སོ་ཆོས་ཀྱི་རྒྱལ་མཚན་ལ་ངོས་འཛིན་གནང་ལམ་ཡོད་པ་མ་ཟད། རྟ་ཚག་སྐུ་ཕྲེང་10་པ་གིས་མཚོན་སྐུ་ཕྲེང་གཉིས་ནས་བོད་ཀྱི་རྒྱལ་ཚབ་གནང་བ་དང་། སྐུ་ཕྲེང་འགའ་རེ་སོག་པོ་དང་མན་ཇུ་གོང་མའི་དབུ་བླར་ཡང་ཕེབས་མྱོང་བ་སོགས་ཀྱིས། ཀུན་བདེ་གླིང་རྟ་ཚག་རྗེ་དྲུང་དཔོ་ཐོག་ཐུ་སྐུ་ཕྲེང་རིམ་བྱོན་ནི། བོད་ནང་ཧ་ཅང་མཚན་སྙན་ཆེ་བ་གི་བླ་སྤྲུལ་གྱི་གྲས་ཤིག་ཀྱང་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། ཕྱི་ཟླ་6་པའི་ཚེས་26་ཉིན་མོ་འདི་ནི་ཕྱི་ལོ་1997་ལོར་རྒྱལ་ཚོགས་ཀྱི་རྒྱལ་འཛོམས་ཚོགས་འདུའི་ཐོག་ནས་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་མནར་གཅོད་འོག་མྱོང་བའི་མི་སྣར་རྒྱབ་སྐྱོར་བྱེད་པའི་ཉིན་མོར་གཏན་འབེབས་གནང་ཞིང་། དེའི་དམིགས་ཡུལ་གཙོ་བོ་ནི་ཉེས་ཆད་ཕོག་པ་ཚོར་མནར་གཅོད་དང་མི་སྤྱོད་ལས་འདས་པའི་གདུག་རྩུབ་ཀྱི་བྱ་སྤྱོད་འགོག་ཐབས་ཆེད་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལར་མཚོན་ན་ཆབ་སྲིད་བཙོན་ཟུར་ཁག་ཅིག་གདན་ཞུས་ཀྱིས་རྒྱལ་སྤྱིའི་མནར་གཅོད་ཉིན་མོ་སྲུང་བརྩི་ཞུས་འདུག། བདེ་ཆེན་དབང་མོ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྤྱི་ལོ་2024་ཟླ་བ་6་པའི་ཚེས་26་ཉིན་རྒྱལ་སྤྱིའི་མནར་གཅོད་ཉིན་མོ་ཆགས་བསྡད་ཀྱི་འདུག། དེ་གར་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་གྱི་ཚོགས་ཁང་ནང་དུ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ད་ག་ནང་བཞིན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་ནས་དེ་རིང་གི་ཉིན་མོ་དེ་སྲུང་བརྩི་གནང་སོང་། ཚུལ་ཁྲིམས་རྒྱ་མཚོ་ལགས་ཁོ་རང་རྒྱ་ནག་གཞུང་གིས་2006་དུས་འཁོར་དབང་ཆེན་ལ་མཉམ་ཞུགས་བྱས་པའི་རྐྱེན་གྱིས་ཉེས་དམིགས་དང་། དེ་ག་ནང་བཞིན་2008་ཀྱི་རྒྱལ་ནང་ཐོག་2011་སྤྱི་ཟླ་7་པའི་ནང་འཇུ་བཟུང་བཀག་ཉར་བྱས་པ་མ་ཟད། སྐབས་དེར་ཁོང་བཙོན་ཁང་ནང་དུ་ཉེས་རྡུང་ཚད་མེད་བཏང་བ་དང་མནར་གཅོད། དེ་གར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ནས་དེ་རིང་གི་ཉིན་མོའི་གལ་གནད་དང་གནད་འགག་གང་ཆགས་ཀྱི་ཡོད་པ་དེ་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་ལ་ཡ་དེ་ཉིན་མོ་འདི་དེ་བརྒྱུད་བྱས་ཨ་ནི་ཁོ་རང་ཚོ་ལ་ཡ་ད་འབོད་སྐུལ་ཡིན་ནི་རེད། ད་ད་ལྟ་རྒྱ་ནག་གཞུང་ལ་ཡ་ཨ་ནི་ཅིག་གནོན་ཤུགས་སྤྲད་བྱས་ཅིག་བོད་ནང་ལོགས་ཆབ་སྲིད་བཙོན་པ་མང་པོ་ཅིག་ལ་ད་ད་ལྟ་མནར་གཅོད་བཏང་བཞིན་པའི་ཁོ་རང་ཚོ་གི་ད་རྒྱ་གཞུང་གི་ད་སྣེ་ཁྲིད་པ་ཡོད་ར། ཁོ་རང་ཚོ་ལ་ཡ་ད་ཅིག་དྲང་བདེན་གྱི་ཐོག་ནས་ཨ་ནི་ཅིག་ག་ལབ་དགོས་རེད། ཁྲིམས་ད་ག་ལབ་དགོས་རེད། ཉེས་ཆད་གཡོག་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ནད་པ་ཕོག་དགོས་ཡ་འདི་ང་ཚོས་ཀྱི་འདི་ཉིན་མོ་བརྒྱུད་ནས་ཨ་ནི་ཅིག་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་འདི་གནད་འགག་ཅིག་མཐོང་གི་འདུག། དེ་རིང་གི་ཉིན་མོ་དང་བསྟུན་ནས་མཉམ་ཞུགས་གནང་མཁན་གྱི་ཆབ་སྲིད་བཙོན་ཟུར་ཁག་ཅིག་གིས་དེ་སྔ་ཁོ་རང་ཚོ་རྒྱ་གཞུང་གི་མནར་གཅོད་འོག་མྱངས་བའི་མྱོང་ཚོར་དེ་ལྟར་འགྲེལ་བརྗོད་གནང་བྱུང་། 96་ལ་ད་ང་འཛིན་བཟུང་བྱས། ད་འཛིན་བཟུང་བྱས་ནས་ད་མང་པོ་ཞིག་བྱས། ད་ངས་ད་རིང་མང་པོ་བཤད་ཀྱི་མེད་རེད་བ། ད་གནད་འགག་ཅན་ངས་གཅིག་ག་རེ་བཤད་ཡིན་ཟེར་ན། ང་འཛིན་བཟུང་བྱས་ནས་དེའི་ཕྱི་ཉིན་པར་བྱམས་པ་སྐུ་ཞབས་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཉག་ཆུ་རྫོང་གི་ཉེན་རྟོག་ལས་ཁུངས་ནང་ལོགས་ཕེབས་ནས། ཁྲིམས་ཁང་ནང་ལོགས་ཕེབས་ནས། ཨ་ནི་ག་རེ་གསུངས་འདུག་ཟེར་ཡིན་ན། ངའི་དགེ་ཕྲུག་དེ་ཁ་སང་ཁྱེད་ཚོས་རྐུན་མ་བརྒྱབ་པ་ནང་བཞིན་འཛིན་བཟུང་བྱས་འདུག། ཨ་ནི་ང་ལ་ཡང་ནག་ཉེས་ཅིག་བཙུགས་ཡག་གི་ཆེད་དུ་ཡང་ཁྱེད་རང་ཚོས་དེ་འདྲའི་གི་ངའི་དགེ་ཕྲུག་དེ་ཉེས་རྡུང་བཏང་ནས་ད་འདྲ་མ་འདྲ་བྱེད་ཡག་གི་དེ་འདྲའི་བསམ་བློ་རེད། དེ་འདྲ་ཡིན་དུས་ངའི་གི་དགེ་ཕྲུག་དེ་ལ་ནག་ཉེས་དེ་འདྲའི་གི་ཁྱེད་ཚོས་རྐུན་མ་རྒྱབ་གི་འགྲོ་དགོས་ཡག་གི་ཆབ་སྲིད་ཀྱི་ནག་ཉེས་ཆེན་པོ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་པ་དེ་ངས་ད་རིང་ངའི་གི་འགན་ལེན་བྱས་ནས་ད་རིང་ཡོང་བ་ཡིན། ཁྱེད་རང་ཚོ་གི་དཔེ་ངས་ས་ཡིག་རྒྱག་གི་ཡིན། ངས་ལྐོག་སྐད་འཇོག་གི་ཡིན། ངས་སྲོག་འཇོག་གི་ཡིན། མི་དེ་ལ་སེམས་ཉིད་ནག་ཉེས་ཅིག་ཡོད། ཁོས་ཁས་ལེན་ཅིག་ཡོང་པ་ཡིན་ན། ཨ་ནི་དེའི་ཉིན་མོ་དེ་ལ་ཁྱེད་རང་ཚོ་ཤོག་ནས་ངས་སྐད་བཅད་ཤོག་ད། ང་ལ་དཔེ་དངོས་གནས་དྲང་གནས་བསམ་འཆར་རྐང་གཅིག་ཡང་མེད། དེ་མ་ཡིན་པ་བྱས་ནས་ཁྱེད་རང་ཚོ་འདི་འདྲའི་མི་རྐུན་མ་རྒྱབ་སྟེ་ང་ལ་ཅིག་ནག་ཉེས་བཙུགས་ཡ་ཆེད་དུ་འདི་འདྲ་བྱས་སོང་ཡིན་ན་ཡག་པོ་རྩ་བ་ཉིད་ནས་མ་རེད་ཟེར་ནས། ད་བླ་མ་གིས་ངའི་ཤུལ་ནས་ང་དེ་ང་ཁ་སང་འཛིན་བཟུང་བྱས་ཡིན་ན་དེ་རིང་བླ་མ་གིས་དེ་འདྲའི་ཨ་ནི་གནང་ཡོད་རེད། ང་ཚོ་གི་པ་བར་ལ་ལུག་ནས་སྤྱི་ཚོགས་འཆམ་མཐུན་མེད་པ་བཟོ་ཡ། ད་རྒྱ་མི་སྐད་ཆ་ག་རེ་བཤད་གོ། སྤྱི་ཚོགས་འཆམ་མཐུན། ཆོས་ལུགས་འཆམ་མཐུན། རང་དབང་། ཐོབ་ཐང་། འདྲ་མཉམ། རྒྱ་མི་ལ་དེ་བླང་ཡ་གི་ཐོབ་ཐང་ཡོད་རེད་པས། ཐོབ་ཐང་དང་འདྲ་མཉམ་ཟེར་ཡ་གི་སྤྱི་བཏང་དམངས་གཙོ་དང་ཟེར་བ་གི་རྒྱ་མི་ལ་དེ་འདྲའི་གི་བླང་ཡ་གི་ཐོབ་ཐང་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་གི་ས་ཆ་འཕྲོག། མི་དེ་ཚོ་དམར་གསོད་བཏང་། དེ་ཡང་རྒྱལ་སྤྱིའི་མནར་གཅོད་ཉིན་མོ་ནི་སྤྱི་ལོ་1997ལོའི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་གཏན་འབེབས་གནང་བཞག་པ་ཞིག་རེད་འདུག་ད་ག་ནང་བཞིན་གྱི་བོད་ནང་དུ་ཡོད་པའི་ཆབ་སྲིད་བཙོན་པ་མང་པོ་ཞིག་རྒྱ་ནག་གཞུང་གི་མནར་གཅོད་དང་གདུག་རྩུབ་ཀྱི་འོག་ལ་འདས་གྲོངས་སུ་གྱུར་བཞིན་པ་ཡང་མང་པོ་འདུག་གོང་ཞུས་ཀྱི་གནས་ཚུལ་རྣམས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་དབང་མོ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ལགས་གཉིས་ནས་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་གྱི་ཚོགས་ཁང་ནས་སྙན་སྒྲོན་ཞུ་གི་ཡོད། བོད་རང་སྐྱོང་ལྗོངས་ཟེར་བའི་ཆབ་མདོ་སྟེང་ཆེན་རྫོང་ཁོངས་སུ་དབྱར་རྩྭ་དགུན་འབུ་བརྐོ་ཚོང་བྱེད་མཁན་བོད་མི་26ལ་རྒྱ་མི་ཚོང་པ་ལིན་ཅན་ཡོན་ཟེར་བས་རྒྱ་སྒོར་ཁྲི་250ལྷག་གི་ཁ་བསླུས་བརྒྱབ་པའི་གནས་ཚུལ་བྱུང་འདུག་དབྱར་རྩྭ་དགུན་འབུ་ནི་བོད་ཁུལ་གྱི་འབྲོག་པའི་ས་ཁུལ་མང་པོའི་ནང་བོད་མི་ཚོའི་འཚོ་རྟེན་གཙོ་བོ་དེ་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། དབྱར་རྩྭ་དགུན་འབུ་བརྐོ་ཚོང་བྱེད་མཁན་བོད་མི་དེ་དག་གིས་རྒྱ་མི་དེར་དབྱར་རྩྭ་དགུན་འབུ་སྤྲད་རྗེས། རྒྱ་མི་དེ་གར་སོང་ཆ་མེད་དུ་སོང་འདུག་པ་དང་། བོད་མི་དེ་དག་གིས་རྒྱ་མི་དེ་རྗེས་འདེད་རྩད་གཅོད་བྱེད་ཆེད། བོད་མི་ཁག་ཅིག་རྒྱ་ནག་གི་ཐེན་ཅིན་གྲོང་ཁྱེར་དུ་སླེབས་ཡོད་འདུག་ཁོང་ཚོས་ཉེན་རྟོག་པར་ཁ་བསླུས་ཀྱི་གནས་ཚུལ་ཞུ་གཏུག་བྱས་འདུག་ཀྱང་། རྒྱ་མི་དེ་རྩད་གཅོད་བྱེད་རྒྱུའི་ཚབ་ཏུ་བོད་མི་དེ་དག་འཇུ་བཟུང་བཀག་ཉར་བྱས་ཤིང་། བོད་ནས་གནས་ཚུལ་འགྲེལ་བརྗོད་བྱུང་བར་གཞིགས་ན། ཁོང་ཚོ་རྒྱ་ནག་ཐེན་ཅིན་གྲོང་ཁྱེར་ནས་ཁྱུང་པོ་སྟེང་ཆེན་དུ་བསྐྱལ་ཡོད་པ་བརྗོད་བྱུང་། འོན་ཀྱང་ད་ལྟའི་ཆར་ཁོང་ཚོ་གར་ཡོད་རྩད་གཅོད་ཐུབ་ཀྱི་མེད་པ་རེད་འདུག་རྒྱ་གར་དབུས་གཞུང་གི་སྲིད་བྱུས་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་གཞོན་པ་ཟུར་པ་དང་། བི་ཧར་མངའ་སྡེའི་ནང་རཱཇ་གིར་རྟེན་གཞི་བྱས་པའི་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་གི་རིགས་བདག་ཨར་ཝིནྡ་པ་ན་ག་རི་ཡ་མཆོག་བཞུགས་སྒར་དུ་ཆེད་ཕེབས་ཀྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གནས་མཇལ་གནང་ཞིང་། ཁོང་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པར་ཡིད་དབང་འཕྲོག་པ་དང་། བོད་ཀྱི་ནང་ཆོས་ཐད་ཐུགས་སྣང་ཆེན་པོ་ཡོད་པར་འགྲེལ་བརྗོད་གནང་འདུག་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཕྱི་ལོ་2024ལོའི་ཟླ་བ་དྲུག་པའི་ཚེས་25ཉིན་རྒྱ་གར་དབུས་གཞུང་གི་སྲིད་བྱུས་ཉམས་ཞིབ་བསྟི་གནས་སམ་ནི་ཏི་ཨ་ཡོག་གི་འགན་འཛིན་གཞོན་པ་ཟུར་པ་དང་། མངའ་སྡེ་བི་ཧར་གྱི་རཱཇ་གིར་རྟེན་གཞི་བྱས་པའི་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་གི་རིགས་བདག་སྐུ་ཞབས་ཨར་ཝིན་པ་ན་ག་རི་ཡ་མཆོག་བཞུགས་སྒར་དུ་གཞུང་གི་ལས་དོན་ཞིག་དང་འབྲེལ་ཆེད་ཕེབས་ཀྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གནས་མཇལ་གནང་ཡོད་ཅིང་། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་མཇལ་གྲུབ་རྗེས་ཁོང་གིས་གསར་འགོད་པ་ཚོར་གསུངས་ན། I've been wanting to do this all my life, so ང་རང་དེ་སྔ་ནས་ནང་ཆོས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ཤེས་རྟོགས་བྱུང་བ་ནས་འདིར་ཡོང་འདོད་ཆེན་པོ་བྱུང་ཡོད་པ་དང་། ཐེངས་འདིར་ང་དང་ངའི་ནང་མི་འདིར་བཅར་ཐུབ་པ་ནི་དམིགས་ཡུལ་གལ་ཆེན་ཞིག་འགྲུབ་པ་ལྟ་བུ་ཡིན་ཞེས་གསུངས་སོང་། སྐུ་ཞབས་ཨར་ཝིན་པ་ན་ག་རི་ཡ་མཆོག་ནི་རྒྱ་གར་གྱི་དཔལ་འབྱོར་རིག་གནས་མཁས་པ་ཞིག་ཡིན་པ་དང་། ཕྱི་ལོ་2012ལོར་རྒྱ་གར་སྲིད་འཛིན་མཆོག་གིས་ཁོང་གི་དཔལ་འབྱོར་རིག་པ་དང་སྤྱི་དམངས་ཀྱི་སྲིད་བྱུས་ཐད་ཕྱག་ལས་གནང་བར་པདྨ་བྷུ་ཤ་ནི་གཟེངས་རྟགས་ཕུལ་ཡོད་ཅིང་། ཁོང་ད་ལྟའི་ཆར་རྒྱ་གར་མངའ་སྡེ་བི་ཧར་གྱི་རཱཇ་གིར་རྟེན་གཞི་བྱས་པའི་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་གི་རིགས་བདག་གི་ཐུགས་འགན་བཞེས་མུས་ཡིན་པ་རེད། འདི་ཚེས་19ཉིན་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་གི་སློབ་གླིང་གསར་པ་ཞིག་དབུ་འབྱེད་གནང་ཡོད་ཅིང་། འདི་ག་གསར་འགོད་པས་གཙུག་ལག་སློབ་གཉེར་ཁང་དེ་མ་འོངས་གཞོན་སྐྱེས་རྣམས་ལ་ཕན་ནུས་གང་འདྲ་ཞིག་ཡོང་སྲིད་པའི་ཐད་བཀའ་འདྲི་ཞུས་པར་ཁོང་གིས། Today's universities have to also produce students who can find employment and all. ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་དེ་མ་འོངས་སྐྱེས་འཚར་བྱུང་བཞིན་པའི་གཞོན་སྐྱེས་རྣམས་ལ་རྒྱ་གར་གྱི་གནའ་བོའི་རིག་གཞུང་ངོ་སྤྲོད་ཡོང་ཐུབ་རྒྱུའི་རེ་བ་ཡོད་པ་དང་། ལས་གཞི་དེ་ནི་ང་ཚོས་གནའ་བོའི་ནཱ་ལེནྡྲའི་རིག་གཞུང་ཉམས་པ་སླར་གསོ་བྱ་རྒྱུའི་མངོན་འདོད་ཞིག་ཡིན་ཞིང་། དེང་དུས་ཀྱི་མཐོ་སློབ་ཁང་ནས་ཤེས་ཡོན་དེ་དག་བརྒྱུད་སློབ་མ་རྣམས་ལ་ལས་ཀའི་གོ་སྐབས་བསྐྲུན་ཐུབ་རྒྱུའི་ཆེད་ཡིན་པ་གསུངས་སོང་། གཞི་རྩའི་ཕྱི་ཟླ་དྲུག་པའི་ཚེས་22ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ནས་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་གི་སློབ་གླིང་གསར་པ་ཞིག་དབུ་འབྱེད་གནང་བར་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་གནང་བའི་ནང་། རྒྱ་གར་གྱི་གནའ་བོའི་རིག་གཞུང་གོ་རྟོགས་དང་སྤྲོ་སྣང་རྒྱ་ཆེ་སྤེལ་རྒྱུའི་ཐད་དམ་བཅའ་བརྟན་པོ་ཡོད་པ་བཞིན། གནའ་བོའི་ས་ཚིགས་ཤིག་ཏུ་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་གི་ནང་སློབ་གླིང་གསར་པ་ཞིག་དབུ་འབྱེད་གནང་ཡོད་པ་ནི་ཧ་ཅང་ལེགས་ཤིང་། ཡར་རྒྱས་གོང་འཕེལ་ཡོང་བའི་ཐུགས་སྨོན་མཛད་ཡོད་པ་རེད། ད་རེས་སྐུ་ཞབས་ཨར་ཝིན་པ་ན་ག་རི་ཡ་མཆོག་བཞུགས་སྒར་དུ་ཕེབས་སྐབས་ཀང་ར་རྫོང་དཔོན་དང་རྡ་ས་ས་གནས་འགོ་འཛིན་རྣམ་གཉིས་ལྷན་བཅར་གནང་ཡོད་ཅིང་། རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱིས་རྒྱ་གར་དབུས་གཞུང་དང་ཆེས་མཐོའི་མི་སྣ་རིགས་བཞུགས་སྒར་དུ་ཕེབས་ནས་གཙུག་ལག་ཁང་དང་ས་གནས་སུ་གཟིགས་སྐོར་དུ་ཕེབས་པ་དེ་བོད་དོན་ལ་ཕན་པ་ཡོང་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། སྤྱིར་བཏང་ད་ལྟ་འདི་འདྲའི་རིགས་ཕེབས་ཏེ་ཨ་ནི་ཡག་པོ་ཞེ་པོ་ཞིག་ཡོང་གི་འདུག་ད་ག་ནང་བཞིན་ཁོ་རང་ཚོས་དགའ་པོ་ཞེ་པོ་ཞིག་གནང་གི་འདུག་ར། ད་ད་རིང་འདྲ་བོ་ཡིན་པ་ཡིན་ན་ང་ཚོ་ད་ལྟ་ཌོག་ཊར་ཨར་བིན་འདྲ་བོ་ཡིན་པ་ཡིན་ན་ང་ཚོ་མདང་དགོང་ཆུ་ཚོད་7པ་བར་དུ་ཨ་ནི་མ་གིའི་DC་དང་SP་ཚང་མ་ཚང་འཛོམས་ཀྱི་ཐོག་ནས་ང་ཚོ་ཚོགས་འདུ་ཚོགས་རེད། དེ་དཔོན་པོ་མཐོ་པོ་ཞེ་པོ་ཞིག་ཡིན་ཙང་ས་གནས་འགོ་འཛིན་གྱིས་འགན་འཁྱེར་དགོས་རེད། ཁྱེད་རང་གི་དམིགས་བསལ་གྱི་ད་ལྟ་གཙུག་ལག་ཁང་ལ་ཡ་བྱེད་སྒོ་རྣམ་གཞག་ཆ་ཚང་ཞིག་འགན་འཁྱེར་དགོས་ལབ་བྱས་ང་ཚོས་འདུག་འགན་འཁྱེར་རེད་ད་རིང་དེ། སྐུ་ཞབས་ཨར་ཝིན་པ་ན་ག་རི་ཡ་མཆོག་གིས་ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་གི་བསླབ་གཞི་གཙོ་བོ་དྲུག་ཡོད་པ་དེ་དག་ནི། ནང་ཆོས་དང་ཆོས་ལུགས་གཞན་གྱི་སློབ་སྦྱོང་། ལོ་རྒྱུས། དེ་བཞིན་སྣོད་བཅུད་དང་ཁོར་ཡུག་རིག་པའི་སློབ་སྦྱོང་དང་། དེང་དུས་བཀོལ་སྤྱོད་དང་འབྲེལ་ཡོད་ཤེས་ཡོན་སོགས་ཀྱི་སྐོར་ཡིན་པ་གསུངས་སོང་ལ། ཉེ་ཆར་དབུ་འབྱེད་གནང་བའི་སློབ་གླིང་གསར་པ་དེ་ནི་ཆ་རྐྱེན་ཕུན་སུམ་ཚོགས་ཤིང་ཧ་ཅང་མཛེས་སྡུག་ལྡན་པ་ཞིག་ཡོད་པ་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས། ཨ་མི་རི་ཀའི་ནང་འདས་གྲོངས་སུ་གྱུར་བ་བོད་ཀྱི་ཆབ་སྲིད་བཙོན་ཟུར་བྱ་དོར་ཕུན་ཚོགས་དབང་ཕྱུག་ལགས་བཙོན་ཁང་ནང་མནར་གཅོད་ཚད་མེད་མྱོང་དགོས་བྱུང་བའི་མི་སྣ་ཞིག་ཡིན་ཞིང་། ཁོང་རྒྱ་གར་ནང་བཙན་བྱོལ་དུ་ཕེབས་རྗེས་བོད་ཀྱི་9་13་ལས་འགུལ་ཁང་གི་ལས་འགན་འགན་འཁུར་ཕྱག་ལས་མང་པོ་གནང་ཡོད་པ་མ་ཟད། ལས་འགུལ་གང་སའི་ནང་མཉམ་ཞུགས་གནང་མཁན་སྙིང་སྟོབས་ལྡན་པའི་ཆབ་སྲིད་བཙོན་ཟུར་ཞིག་ཡིན་པ། འཛམ་གླིང་མནར་གཅོད་འགོག་པའི་ཉིན་མོར་ཁོང་ལ་དྲན་གསོ་ཞུས་འདུག་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཉེ་ལམ་ཨ་མི་རི་ཁ་གི་ནང་འདས་གྲོངས་ཟིན་པ་བོད་ཀྱི་ཆབ་སྲིད་བཙོན་ཟུར་བྱ་དོར་ཕུན་ཚོགས་དབང་ཕྱུག་ལགས། བོད་ནང་སྤྱི་ལོ་1993་དང་94་གི་བར་བོད་རང་སྐྱོང་ལྗོངས་ཀྱི་ལྷོ་ཁ་ས་ཁུལ་སློབ་འབྲིང་གཉིས་པ་འགྲིམ་བཞིན་པ་གི་སྐབས་ནས། སློབ་གྲྭའི་རྒྱང་བསྒྲགས་ཀྱི་ནང་བོད་ཀྱི་ཆོས་དང་རིག་གཞུང་དང་ལོ་རྒྱུས་སོགས་ངོ་སྤྲོད་གནང་ཡོད་པ་མ་ཟད། ནག་པང་ཚགས་པར་གྱི་སྟེང་དགེ་འདུན་ཆོས་འཕེལ་དང་དོན་གྲུབ་རྒྱལ། རྗེ་བཙུན་མི་ལ་རས་པ་གི་མགུར་སྣ་ཚོགས་ཀྱིས་སྤེལ་ཐུབ་པ་གི་ཐོག་ཁོང་གིས་བོད་དོན་དང་འབྲེལ་བ་གི་གར་རྩོམ་གྲགས་ཅན་ཟིག་སྤེལ་བར་སྐད་གྲགས་ཆེན་པོ་ཆགས་ནས་རྒྱ་གཞུང་གིས་འཛིན་བཟུང་དང་། ཁོང་ལ་ལོ་5་གི་བཙོན་འཇུག་ཁྲིམས་ཐག་བཅད་ནས་ལྷ་ས་གྲྭ་བཞི་བཙོན་ཁང་དུ་བཅུག་ཡོད་པ་གི་མུར། བཙོན་ཁང་ནང་ཁོང་ལ་འདྲི་རྩད་ཀྱི་སྐབས་ཉེས་རྡུང་ཚབས་ཆེན་བཏང་བ་དང་མཚུངས་སུ། གང་བྱུང་གློག་རྒྱུག་གིས་བཙུགས་ནས་ཤི་མིན་རོ་མིན་བཟོས་ནས་ལྷ་ས་དམག་མིའི་སྨན་ཁང་དུ་བསྐྱལ་ཡོད་པའི་ཁར། ཡང་བསྐྱར་བཙོན་ཁང་དུ་འདྲི་རྩད་དང་ཉེས་རྡུང་མི་བཟད་པ་བཏང་བར་བརྟེན། ཁོང་གིས་ཁ་བརྡ་ཕྱིར་ཆག་བཟོས་ནས་རང་ཤི་གཅོད་རྩིས་གནང་བ་གི་སྐོར་གྱིས། སྤྱི་ཟླ་6་པ་གི་ཚེས་པ་26་གི་ཉི་མ་འཛམ་གླིང་མནར་གཅོད་ཀྱི་ཉིན་མོར་ཁོང་གི་ངོ་ཤེས་གྲོགས་པོ་ཟླ་བ་བཀྲ་ཤིས་ལགས་ནས་དྲན་གསོ་གནང་གི་འདུག། མཐའ་མ་མཐའ་མ་དེ་ཁོ་རང་ད་ཕལ་ཆེར་ད་ཤི་ཡས་གཏན་འཁེལ་བྱས་ཨ་ནི་གར་གྱི་རོ་རོ་རྐྱང་ནང་བཞིན་ཆགས་རོ་ཆགས་བྱས་ཨ་ནི་རྒན་མོས་ག་པར་བསྐྱལ་འདུག་ག་ཟེར་ན། ལྷ་ས་གྲོང་ཁྱེར་གྱི་བྱང་ཕྱོགས་ཡོད་པའི་ད་ལྟ་བོད་དམག་ཁུལ་ཁང་གི་ད་ལྟ་དམག་མི་སྨན་ཁང་ཅིག་ཡོད་རེད་པ། དམག་མི་སྨན་ཁང་དེར་བསྐྱལ་བཞག་ཨོ་དེ་དམག་མི་སྨན་ཁང་དེར་བསྐྱལ་བྱས་ཨ་ནི་ཕ་གི་ལ་ད་སྨན་བཅོས་བྱས་བྱས་བཞག་འདུག་བ། བཞག་བྱས་ད་སྨན་བཅོས་ཚད་མཐོ་པོ་དང་ཡག་པོ་དེ་འདྲ་ག་ག་ཅིག་བྱེད་ཀྱིན་ཡོད་མ་རེད། ད་སྨན་ཁང་ནང་བསྡད་པའི་སྐབས་ལ་ད་ཕ་གིར་ཕོ་མཚན་དང་དེ་ཚོ་གློག་རྒྱུག་བཙུགས་བྱེད་དུས་ཙམ་ད་གཅིན་པ་དེ་ཚོ་ག་ག་ཅིག་དེ་བྱེད་ཐུབ་ཀྱི་ཡོད་མ་རེད་བ། མེད་དུས་ཙམ་ལ་ཕོ་མཚན་དེ་ཕ་གིར་དེ་བྱས་ཨ་ནི་ག་རེ་ཟེར་ན་པའིབ་བཏང་བྱས་སྦུ་གུ་བཏང་བྱས་དེ་གི་ནང་ཨ་ནི་གཅིན་པ་དེ་གཅིག་ཡོད་རེད་ཟེར་མ་འཐེན་ཡོད་རེད་ཟེར། དེ་འདྲ་བྱེད་དུས་ཙམ་ལ་ད་དེ་འདྲ་བྱས་ད་ཕ་དམྱལ་བ་སླེབས་པ་ནང་བཞིན་ཞིག་བྱེད་པའི་སྐབས་ལ་ཡང་བསྐྱར་བཙོན་ཁང་ནང་སྐད་བཏང་བྱས་ད་འདྲི་རྩད་བྱས་འདུག་བ། འདྲི་རྩད་བྱེད་དུས་ཙམ་ལ་ད་ཧ་ཅང་འུ་ཐུག་བྱས་ཨ་ནི་མཐའ་མ་མཐའ་མ་དེ་ཁབ་གསུམ་དང་ཤེལ་སྒོ་གཉིས་ཟས་པ་ཡིན་ཟེར། རང་ཤི་རྒྱག་ག་ཕྱིན་མིན་ཟེར། འདི་བྱས་འདི་ཁོ་ཚོ་ཧ་གོ་བྱེད་དུས་ཙམ་ཨ་ནི་བས་ཡང་བས་ཁོག་པའི་ནང་ཁོ་ཚོས་ད་འདི་འདྲ་འདྲ་མ་འདྲ་འདི་ན་ཁའི་ནང་བཏང་བྱས་བས་འདི་ག་ཚང་མ་བཏོན་རེད་ཟེར། བཏོན་བྱས་ཨ་ནི་བས་ཤི་ཐུབ་མ་སོང་ལབ་གི་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་བྱ་དོར་ཕུན་ཚོགས་དབང་ཕྱུག་ལགས་སྤྱི་ལོ་2000་གི་ལོ་ནས་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཏེ། སྤྱི་ལོ་2004་ནས་6་གི་བར་བོད་ཀྱི་93་ལས་འགུལ་ཚོགས་པ་གི་དྲུང་ཆེ་དང་རྩོམ་སྒྲིག་པ་གནང་ཡོད་ནའང་། རིམ་པས་སུད་སི་རྒྱལ་ཁབ་དང་ཨ་མི་རི་ཁ་གི་ནང་གནས་སྤོས་ཀྱིས་བཞུགས་ཡོད་པའི་ཞོར། བཟའ་ཟླ་བུ་ཕྲུག་སུ་གཅིག་མེད་པའི་སོ་སོའི་སྲོག་དངུལ་ཕལ་ཆེ་བ་ཁོ་རང་གི་འཐབ་གྲོགས་ཚོ་གི་བདེ་སྡུག་གི་ཆེད་དུ་མནའ་གཏོང་དང་། ཡང་ན་གདན་ས་ཁག་ལ་སྐུ་མཇལ་དུ་ཕུལ་ནས་འདོད་ཆུང་ཆོག་ཤེས་ཁོ་ན་གནང་མཁན་ཟིག་ཡིན་པ་མ་ཟད། ཕྱག་ལས་གནང་རྒྱུར་གོང་ས་མཆོག་གི་བཀའ་ཆོས་ལ་གསན་པ་དང་སངས་རྒྱས་ཐུགས་རྗེ་ཅན་གྱི་རྣམ་ཐར་གློག་བརྙན་ལ་གཟིགས་རྒྱུར་མཉེས་པོ་ཡོད་པ་སོགས། ཁོང་གི་རྒྱུས་ཡོད་གྲོགས་པོ་ཟླ་བ་བཀྲ་ཤིས་ལགས་ནས་ངོ་སྤྲོད་གནང་གི་འདུག། མི་རིགས་ཀྱི་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་དམག་ལྟད་མོ་འདི་འདྲ་དགའ་པོ་ཞེ་དྲག་ཡོད་རེད། རེད་དེ་ལས་ད་ཕལ་ཆེར་ལོ་གཅིག་གཉིས་གོང་ནས་ཅན་དེ་ཚོ་ཞེ་དྲག་དབྱིངས་མེད་སྐྱོ་ཆགས་ཅིག་ད་མང་ཆེ་ཅིག་པ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཞེ་པོ་ཅིག་ཉན་གྱི་རེད་ཁོ་རང་། ད་ཡིན་ན་ཕྱིའི་འདུག་མི་ལ་ཅིག་མངོན་གསལ་དོད་པོ་དང་བྱིངས་མ་རེད། དེ་འདྲ་མང་པོ་ཞེ་པོ་ཉན་ཡོད་ས། དེ་ནས་ད་འདི་ཉིན་ད་ལོ་ཁ་ཤས་ཅིག་གོང་ལ་ཡ་ད་རྒྱ་གར་གྱི་སངས་རྒྱས་ཟེར་གྱི་ལྟད་མོ་ཅིག་སྐད་གྲགས་ཆགས་ཡོད་པ། འོ་དེ་ད་ང་རང་ཚོ་བོད་ཀྱི་ད་མདོ་དབུས་ཁམས་གསུམ་སྐད་བསྒྱུར་བཞག་ར་བ། འོ་དེ་ལྟད་མོ་དེ་མང་པོ་ཞེ་པོ་ལྟ་དགོས་ས། འོ་འདི་འདྲ་བྱས་བྱས་ཨ་ནི་ཁོ་རང་ད་ཅིག་བསམ་བློའི་ནང་ལ་ད་ཅིག་འཇིག་རྟེན་འདི་ཡིག་ཅིག་ཡོད་ར་བ། འདི་ལ་ཞེ་དྲག་མེད་འགྱོ་ཆགས་ཆགས་ཁོ་རང་འདི་འདི་འདྲ་ཞིག་རེད་ད་མི། ཨ་མི་རི་ཁའི་ནང་དགུང་ལོ་51་གི་སྟེང་དགོངས་པ་རྫོགས་པ་གི་བོད་ཀྱི་ཆབ་སྲིད་བཙོན་ཟུར་བྱ་དོར་ཕུན་ཚོགས་དབང་ཕྱུག་ལགས་ནི། སྤྱི་ལོ་1974་གི་ལོར་བོད་ཀྱི་དབུས་ལྷོ་ཁ་ས་ཁུལ་འཕྱོངས་རྒྱས་རྫོང་དཔའ་རབ་གྲོང་སྡེ་གི་ནང་འཁྲུངས་པ་དང་། ཁོང་གིས་བཙོན་ཁང་ནང་དང་བཙོན་གྲོལ་ཐོབ་རྗེས་བཅས་སུ་རྩོམ་འབྲིའི་ལས་ལ་ཞུགས་ཏེ། སྔ་ཕྱིར་རང་དབང་གི་མིག་ཆུ་ཞེས་པ་གི་སོ་སོའི་མི་ཚེའི་ལོ་རྒྱུས་དང་། སྐྱུག་བྲོ་བའི་འཇིག་རྟེན་ཞེས་སྙན་ངག་གི་དེབ་ཕྲེང་དང་པོ། འཁྲུལ་སྣང་གི་མི་ཚེ་ཟེར་བ་གི་སྙན་ངག་དེབ་ཕྲེང་གཉིས་པ་སོགས་དཔར་སྐྲུན་འགྲེམས་སྤེལ་གནང་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་འདི་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2023་ལོ་གི་ཟླ་བ་5་པ་གི་ཚེས་པ་3་གི་ཉི་མ་གོང་ས་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མི་མཇལ་ཁ་ཞུ་མཁན་ཚོ་ལ་བཀའ་སློབ་གནང་སྐབས། བོད་ཀྱི་ཆོས་དང་རིག་གཞུང་གི་སྙིང་པོ་ནི་གཞན་ལ་འཚེ་བ་མི་བྱེད་པ་དང་བྱམས་བརྩེ་གནང་རྒྱུ་དེ་ཡིན་པས། དེ་འཛམ་བུའི་གླིང་སྤྱི་ལ་ཕན་ཐོགས་ཆེན་པོ་ཡོད་པར་བརྟེན། ཁྱབ་སྤེལ་གནང་རྒྱུ་དེ་བོད་མི་ཚོ་གི་ལས་འགན་ཡིན་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། ང་ཚོ་བོད་པ་ཨ་ནི་བཙན་བྱོལ་བ་བྱས་ནས་བསྡད་དེ་ཡོད་རེད་དེ། ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་དེ་ཚང་མས་ཅིག་ཟིན་བྱས་བསྡད་དེ་ཡོད་རེད་ད། དེ་དངོས་གནས་གཟི་བརྗིད་རེད་ཤག་ཡང་ང་ཚོས་ཅིག་སོ་སོའི་རིག་གཞུང་ཟིན་ནས་ཅིག་ཆགས་སྡང་སྐད་ཆ་བཤད་དེ་མ་རེད། དངོས་གནས་དྲང་གནས་ཀྱི་སེམས་པ་བཟང་པོ་བྱེད་ཡ། ཀུན་ལ་ཕན་སེམས་བྱེད་ཡ། ལྷག་དོན་ཉམ་ཐག་པོ་ཚོ་ལ་ཡ་རོགས་བྱེད་ཡ། ད་དེ་ང་ཚོ་བོད་པའི་རིག་གཞུང་ཆགས་བསྡད་ཡོད་རེད། གོམས་གཤིས་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་བོད་པ་ཆུང་ཆུང་སྒང་ནས་ཨེ་ནི་ཕ་མས་སྤུ་གུ་ལ་ཡ་འབུ་མ་གསོད་ཟེར་ནས་ང་ཚོ་ཆུང་ཆུང་སྒང་ནས་བཤད་བསྡད་ཀྱི་རེད་བ། ར། ཅིག་སྤུ་གུ་ཆུང་ཆུང་སྒང་ནས་སྲོག་གཅོད་ཟེར་ཡ་དེ་ང་ཚོས་ཅིག་མ་རུངས་པ་ཞིག་དང་མ་འོས་པ་ཞིག་ལ་ང་ཚོ་ཆུང་ཆུང་སྒང་ནས་མཐོང་བསྡད་ཀྱི་ཡོད་རེད། དེ་ང་ཚོ་བོད་པའི་གོམས་གཤིས། དངོས་གནས་དྲང་གནས་ཀྱི་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་མིག་དཔེ་བསྟན་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོས་དེ་བོད་ཀྱི་ཆོས་དང་རིག་གཞུང་ཟེར་ནས་ཅིག་དཔེ་སྐད་ལོག་རུ་རྒྱབ་བསྡད་ཡ་དེ་བོད་པའི་གོམས་གཤིས་དེ་ཅིག་བརྩེ་བ་བྱེད་ཡ་ཅིག་དང་གཞན་ལ་འབུ་ཚུན་ཆད་ལ་ཡ་གནོད་པ་མ་བྱེད་ཡ་ཅིག་གི་གོམས་གཤིས་ཡོད་བསྡད་པ་དེ། འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་འདུག་ག་འཛམ་བུ་གླིང་འདི་སྒང་ལ་འབུ་སྲིན་ལ་ཡ་གི་བརྩེ་བ་མེད་པའི་ཐོག་ལ་ཨེ་ནི་མི་དང་མི་ནང་ཚགས་རྒྱག་རེས་བརྒྱབ་ནས་ཨེ་ནི་དམག་དཔུང་མེ་མདའ་འཁྱེར་ནས་ཨེ་ནི་གང་ལྟར་གཅིག་གིས་གཅིག་གི་གསོད་རེས་གཏོང་ཡ་དེ་ད་འཛམ་བུ་གླིང་གི་གོམས་གཤིས་སུ་ཆགས་བསྡད་ཡོད་རེད་བ། བྱས་ཙང་ང་རང་ཚོ་ཚང་མ་ལོག་ང་རང་ཚོ་ཕ་མེས་ནས་མར་གོམས་གཤིས་ཅིག་ཡོད་བསྡད་པ། ཅིག་འབུ་སྲིན་ཚུན་ཆད་ལོག་ལ་ཡ་གནོད་པ་མ་བྱེད་ཡག་གི་ང་ཚོ་གོམས་གཤིས་ཡོད་བསྡད་པ་འདི་རྩ་ཆེན་པོ་ཞེ་དྲག་རེད་ཤག་གོམས་གཤིས་འདི་ག་ལེ་ག་ལེ་ལ་འཛམ་བུ་གླིང་སྒང་ལ་ཡ་ཆོས་ལ་དད་པ་བྱས་དང་མ་བྱས་ཟེར་ཡ་དེ་སོ་སོ་རང་དབང་རེད། གང་ལྟར་སྲོག་གཅོད་མ་བྱེད་ཡ། འབུ་སྲིན་ཚུན་ཆད་ལོག་ལ་ཡ། བོད་ཀྱི་འཚེ་བ་མ་བྱེད་ཡ་དེ་ང་ཚོ་བོད་པའི་ད་གོམས་གཤིས་ཅིག་ཡོད་བསྡད་པ་དེ་འཛམ་བུ་གླིང་སྒང་ལ་ཕར་ག་ལེ་ག་ལེ་ལ་ཁྱབ་སྤེལ་རུ་བཏང་ཐུབ་པ་ཞིག་དེ་ང་ཚོ་བོད་པའི་ལས་འགན་ད་ཤེས་སོང་། ད་སྐབས་སུ་བབ་པ་བོད་ཀྱི་གནས་སྟངས་དེ་ད་ཐབས་སྐྱོ་པོ་ཞིག་སྒང་ལ་བསྡད་བསྡད་པ་རེད་དེ། ཡིན་ནའི་ད་རྒྱ་ནག་ལ་དེང་སང་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་བ། ནང་པའི་ཆོས་དད་ལ་ཡང་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་ཤེས་སོང་ཨ། དེ་དང་ཆབས་ཅིག་ཏཱ་ལའི་བླ་མ་ཟེར་དུས་ཙང་ནས་དགའ་མོས་བྱས་ཏེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་འདི་ང་ཚོ་བོད་པ་ཉུང་ཤས་ཤིག་གིས་བདག་པོ་རྒྱབ་བསྡད་ཡ་ཞིག་མིན་པར་འཛམ་བུ་གླིང་འདིའི་སྒང་གི་མི་ཚང་མ་ལོག་ལ་དངོས་གནས་བྱམས་བརྩེ་ལྡན་པ་ཅིག་གིས་ད་འཛམ་བུ་གླིང་ཅིག་བཟོ་ཐུབ་ཡ་ཅིག་གི་དེ་ང་ཚོ་ཚང་མའི་ལས་འགན་ཆགས་བསྡད་ཡོད་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།